ད་ལྟ་འདི་ཀྲམ་གྱི་ཁྲིམས་ཀྱི་དབང་སྒྱུར་དང་ཁྲིམས་རིམ་སྙིང་བསྡུས་ཞེས་པ་ནི་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་ཀྱིས་བྲིས་གནང་བ་འདི་དབུ་འབྱེད་སྐབས་ལ་ནི་ཡོང་གི་རེད་ཟེར་ཁ་སང་ངས་ཡིག་ཚང་ནང་སླེབས་པ་ནང་བཞིན་དེ་བཅར་ཡོད་ཟེར་ཞུས་ཡོད། ཨ་ནི་གཉིས་པ་འདི་དོན་དག་གཉིས་གསུམ་ཅིག་ད་ཅིག་བཤད་འདི་དང་འདྲ་མི་འདྲ་ཅིག་བཤད་ཡོད་རེད་དེ། དོན་དག་གཉིས་གསུམ་ཅིག་ང་ལ་མར་ཕབ་ཡས་ཐབས་ཤེས་ཤིག་བྱས་པ་ཡིན་ན། གཅིག་ད་ལྟ་རྩོམ་པ་པོས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་གི་ཁྲིམས་སྒྲིག་ལམ་ཡོད་པ་ཅིག་གིས་ད་ཞེ་པོ་ཅིག་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་ནས། བོད་པའི་སྤྱི་ཚོགས་ཁོ་རང་ཁྲིམས་སྒྲིག་ལམ་ལྡན་པ་ཅིག་རྩ་ཁྲིམས་ཁོ་རང་ཁྲིམས་སྒྲིག་ལམ་ལྡན་པ་ཡག་པོ་ཅིག་བཟོ་ཡས་ཀྱི་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་ཆ་ཚང་ཅིག་ཉམས་ཞིབ་བྱས་ནས། ད་ཨིན་ཇི་སྐད་ལ་སི་པེ་ཤ་ལའི་ཟེ་ཤན་ཟེར་ཞིག་འདུག་བ། དམིགས་བཀར་སློབ་སྦྱོང་འདྲ་པོ་ཅིག་གནང་ནས་ཕྱོགས་གཅིག་ཏུ་སྤུངས་ཐུབ་པ་དེ་ལེགས་སོ་བསྔགས་བརྗོད་བྱ་འོས་པ་ཅིག་རེད། གང་ཟེར་ན་དེང་སང་དུས་ཚོད་ལ་མི་མང་པོ་ཅིག་ལ་དེབ་ཀློག་ཡས་ཀྱི་དོ་སྣང་ཡོད་མེད་མི་ཤེས། དོ་སྣང་ཡོད་པ་ཡིན་ན་ཡང་ཧ་ལམ་ཟ་ཆོག་འཐུང་ཆོག་ཅིག་མེད་ན་ཡོང་གི་མི་འདུག་བ། དེ་བྱེད་དུས་ད་ཧ་ལམ་ཟ་ཆོག་འཐུང་ཆོག་བཟོ་འདྲ་པོ་ཅིག་དེ་བྱེད་དུས་ཨ་ནི་ཁོ་དཀའ་ཚེགས་མང་པོ་ལ་བརྒྱུད་མི་དགོས་པ་བྱས་ནས་ལམ་སང་སྐུ་མདུན་གྱིས་ད་ཁྲིམས་ཀྱི་ཐོག་ནས་ད་ཕྱག་ལས་ག་ཚོད་ཅིག་གནང་ཡོད་མེད་དེ་ལྟ་བདེ་པོ་ཅིག་ཆགས་པ་ཡིན་ཙང་། འདི་ནི་བྱ་བ་ཆེན་པོ་ཅིག་འགྲུབ་པ་རེད། ཨ་ནི་ཞུ་ཡས་གཅིག་དང་། གཉིས་པ་དེ་ང་རང་གི་ཤེས་ཚོར་ལ་ང་གཉིས་སྒེར་གྱི་ངོས་ནས་ཞེ་པོ་ཞེ་པོ་འགྲིག་པོ་དེ་འདྲས་ད་གས་མེད་དེ། ད་ཡིན་ན་ལོ་མང་པོ་དེ་དུས་ང་ཚོ་གཅིག་གཅིག་རྒྱུས་ཡོད་རེད། མཐོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ལོ་མང་པོ་ཅིག་རིང་གི་ངའི་མཐོང་སྣང་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་ཚོ་ལ་མཐའ་གཅིག་ཏུ་རྗེས་སུ་ཡི་རང་དང་རྒྱབ་སྐྱོར་བྱས། ཨ་ནི་ཕྱག་དེབ་རྩོམ་སྒྲིག་བྱས་དང་མང་པོ་ཅིག་བྱས་ནས་དེ་བྱས་དེ་སྐབས་དེ་ངས་ཧ་གོ་གི་ཡོད། དེ་བྱེད་དུས་དེ་ཞེ་དྲག་གི་རླབས་ཆེན་རེད་བསམ་གི་ཡོད། དེང་སང་གི་ངས་ད་ང་སྐད་ཆ་བཤད་ས་མང་པོ་ཅིག་ལ་ཤོག་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ངས་མདོག་ཅིག་སྐད་ཆ་རྡོག་རྡོག་རེ་བྱས་མ་ལབ་ན་ད་ཁྱེད་རང་ཚོ་ཚོགས་པ་ཡིན་ན་འདྲ་སྒེར་ཡིན་ན་འདྲ་སྐྱབས་མགོན་རིན་པོ་ཆེའི་ལམ་ཁ་འདི་ཤར་རྒྱག་རྒྱུགས་དང་དེ་ནི་ནོར་གི་མ་རེད། དེ་མིན་པ་ང་དང་ཁྱོད་ཟེར་ཕར་སྐྱོག་ཚུར་སྐྱོག་བྱས་ཏེ་མཐའ་མ་དེ་སུ་གང་ལ་ཡག་ཅིག་རག་མ་རེད་ད་ཟེར་མཁན་དེ་བཤད་བསྡད་ཀྱི་ཡོད། དེ་བྱེད་དུས་ཁྱེད་རང་གི་ལངས་ཕྱོགས་དེ་ཚོ་ཞེ་དྲག་གི་ཡག་པོ་རེད། ཨ་ནི་དེ་རིང་དེབ་དེ་ཆ་ཡི་ཆ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཁོ་ཕར་གསལ་པོ་བཟོ་ཡས་དང་འཕེལ་ཡས་ལ་ཁྱེད་རང་གིས་ད་ཞབས་འདེགས་ཆེན་པོ་ཅིག་ཞུས་རེད་ཟེར་བྱས། དེ་ཐོག་མ་དེ་ངས་དེ་ཤེས་འདོད་བྱུང་། བསྔགས་བརྗོད་ཤེས་འདོད་བྱུང་། དེ་ནས་ད་རྩ་བའི་གི་དེ་རྒྱས་ཤིང་རྒྱས་པ་དེབ་ཀློག་མཁན་ཚོས་ད་དེབ་དེ་རིམ་པས་མར་རག་ཡོང་གི་རེད། དེ་ཀློག་ཆོག་གི་རེད། དེ་གལ་ཆེ་ཤོས་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས་ནས་ནང་ཆོས་སློབ་གཉེར་གནང་། ནང་ཆོས་སློབ་གཉེར་བྱེད་ཀྱི་གཞི་མ་དེ་ཡ་རབས་སྤྱོད་བཟང་དང་ཚུལ་ཁྲིམས་དང་ལྡན་པ་ཟེར་དེ་གཞི་མ་བྱས་ནས་སྦྱངས་ཡོད་རེད་བ། དེ་སྦྱངས་དུས་ཆོས་དང་འཇིག་རྟེན་ག་འདྲས་ཅིག་གནང་བ་ཡིན་ན་ཡང་དེ་དཔེ་དྲང་པོ་དྲང་བཞག་དང་དཔེ་དེ་མི་ལ་ཕན་སེམས་དེ་འདྲས་ཅིག་གཞིར་བཞག་ནས་འགྲོ་བཞག་དུས་ག་རེ་ཡིན་ན་འགྲིག་བསྡད་མཁན་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ཁྲིམས་ཀྱི་སྐོར་ལ་པོ་ལི་ཊིག་སི་སྐོར་ལ་མཐོ་རིམ་སློབ་གྲྭ་ཅིག་ཕྱིན་ནས་སློབ་སྦྱོང་སྦྱངས་ཡོད་མ་རེད། དེ་ག་ནང་བཞིན་ཁོར་ཡུག་སྐོར་ལ་དེ་འདྲས་ཕྱིན་ནས་སྦྱངས་ཡོད་མ་རེད། ཆབ་སྲིད་སྐོར་ལ་དེ་འདྲས་ཕྱིན་ག་རེ་ཡིན་ན་སྦྱངས་ཡོད་མ་རེད་དེ། ད་འཛམ་བུ་གླིང་ནང་ནས་ཚན་རིག་མཁས་པ་ཆབ་སྲིད་མཁས་པ་དཔལ་འབྱོར་རིག་པ་མཁས་པ་ག་འདྲས་ཅིག་མཉམ་དུ་གོ་བསྡུར་བྱེད་དགོས་བྱུང་ན་ཡང་རེད་བ། འགྲོ་ཐུབ་ཡས་འདི་ག་རེ་ཟེར་ན། དེའི་གཞི་མ་དེ་མི་གི་བྱ་གཞག་ག་འདྲས་བྱས་ན་དེའི་གཞི་མ་དེ་ཡ་རབས་སྤྱོད་བཟང་དང་དངོས་ཡོད་གནས་ཚུལ་དང་མཐུན་པ་དྲང་བདེན་དང་མཐུན་པ་ཅིག་འགྲོ་བཞག་དུས་ཚང་མ་དེ་འབྲེལ་བ་ཡོད་དེ་ངེས་ཅན་ཆགས་ཡོང་དུས་ཨེ་ནི་ཐུགས་ཕན་གསོས་ཡས་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་ལས་གནང་ཡས་དེ་ཚོ་ཚང་མ་ག་རེ་ཟེར་བ་རེད། ད་རྒྱ་ཆེ་བའི་དགོངས་པ་བཞེས་སྟངས་ཅིག་ནས་རྒྱ་ཆེ་བའི་ཁོར་ཡུག་ཅིག་ཆ་ཚང་མཁྱེན་པའི་ཐོག་ནས། རྒྱ་ཆེ་བའི་ཁོར་ཡུག་ཟེར་དུས་ད་ནང་ཆོས་ནང་ལ་ཡིན་ན་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་ཟེར་དེ་རེད། གཞི་དངོས་པོའི་གནས་ཚུལ་ག་རེ་ཡོད་པ་དེ་ཧ་གོ་བ་བྱས་ནས་ཨ་ནི་དེའི་སྒང་ལ་ལམ་བགྲོད་བྱས་ནས་ཕྱག་ལས་བཏང་ཡོང་དུས་ད་ག་རེ་ཡིན་ན་འགྲིག་བསྡད་མཁན་ཅིག་དེ་ངས་བཤད་སྙིང་བྲོ་སོང་། གལ་ཆེན་པོ་ཞེ་པོ་ཆགས་འདུག་ང་ཚོ་མི་དཀྱུས་མ་རེ་ཅིག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་མཛད་པ་དེ་རླབས་ཆེན་པོ་རེད། ཞེ་པོ་ཅིག་ཟེར་ལབ་ཆོག་གི་རེད་དེ། ཡིན་ན་ཡང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ལབ་རེད། ཉམས་ལེན་གང་ཐུབ་ཐུབ་ང་ཚོ་བྱེད་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་སྐུ་མདུན་གྱི་གནང་སྟངས་དེ་ང་ཚོ་ཧ་གོ་བ་ཐོག་ནས་ང་ཚོ་གི་ཡིན་ན་སོ་སོ་གི་ལས་ཀ་ཆེ་ཆུང་སོ་སོ་སྒེར་དང་སྤྱི་པ་ག་འདྲ་ཅིག་གི་ལས་ཀ་ཡིན་ན་ཡང་དྲང་པོ་དྲང་བཞག་དང་ཨ་ནི་མི་ལ་ཕན་སེམས་བྱམས་སྙིང་རྗེ་ཡོད་པའི་ཐོག་ནས་གཡས་ཀྱོག་གཡོན་ཀྱོག་མེད་པ་ཅིག་ཐོག་ནས་འགྲོ་བསྡད་ན་བོད་སྤྱི་པའི་དོན་དག་འགྲུབ་ཐུབ་མཁན། རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཐུབ་མཁན། སོ་སོ་ཡིན་ན་འབྱོར་པ་དང་གཅིག་ག་མེད་བསྡད་མཁན་དེ་འདྲ་ཅིག་སླེབས་ཡས་དེ་ང་100%ཐམ་པ་ཡིད་ཆེས་ཡོད། དེ་འདྲ་ཡིན་དུས་དུས་ཚོད་ངས་གནད་འགག་ཆེན་པོ་མཐོང་སོང་། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་ད་འདི་གསུངས་དེ་ཚང་མ་གི་གཞི་མ་འདྲ་བོ་དེ་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་ཨ་ནི་དྲང་བདེན་ཟེར་དེ་རེད། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་གནང་བའི་སྐབས་ལ་ཡང་དེ་གཞི་མ་དེ་བྱམས་སྙིང་རྗེ་ཡིན་ཟེར་གསུང་གི་ཡོད་རེད། ད་འདི་གསུངས་ཡོང་དུས་འདི་ལ་མཁས་པ་ཁ་ཤས་ཀྱིས་འདི་ལ་འདི་ཟུར་ཟ་འདྲ་བོ་བྱས་ཏེ་ཡིད་མ་རངས་པ་འདྲ་བོ་བྱས་ནས་འདི་ཡོང་ངེས་ཁོ་རང་ཡོད་མ་རེད། བཟང་སྤྱོད་བསླབ་ཡས་འདི་སྙིང་རྗེ་གཞི་རྩ་བཞག་པ་ཡིན་ན་ཨེ་འདི་ཧམ་པ་བྱས་དུས་ཚོད་ཀྱིས་ཚང་མ་འཁྱེར་འགྲོ་གི་རེད། བསམ་བློ་བཏང་ཡོད་རེད། ཁོ་ཁག་ཡོད་མ་རེད། ཧམ་པ་བྱས་དུས་ཚོད་ཚང་མ་གོ་སྐབས་ལེན་འགྲོ་གི་རེད། ཐོབ་འགྲོ་གི་རེད། ཨ་ནི་ང་ཚོ་ཁྱེད་རང་རྦད་དེ་ཕོར་གིབ་ནེ་སི་ཟེར་གི་དང་དགོངས་ཡངས་བྱས། ཨ་ནི་བྱམས་སྙིང་རྗེ་བྱས་བསྡད་དེ་ཧམ་པ་བྱས་ཚོད་ཀྱི་ཏོག་ཙམ་བདེན་པ་ཡོད་རེད། དེ་ལ་དེ་བྱེད་དུས་དེ་ཆོས་ལུགས་མ་བརྟེན་བཟང་སྤྱོད་ཀྱི་གཞི་རྩ་དེ་དྲང་བདེན་དགོས་འདུག་མ་གཏོགས་ཀྱི་སྙིང་རྗེ་དགོས་མི་འདུག་དེ་འདྲ་བཤད་མཁན་ཡོད་རེད། དེ་འདྲ་བཤད་དུས་དེ་སྐུ་མདུན་ལན་ག་རེ་བསྐྱོན་ཡོད་ཟེར་ན། ད་དེ་ཏོག་ཙམ་ཅིག་གི་ སྙིང་རྗེ་གི་གོ་རྟོགས་ཡག་པོ་མ་ཤེས་པའི་རྟགས་མཚན་གསལ་པོ་རེད་ཤག་སྙིང་རྗེ་གི་གོ་རྟོགས་ཡག་པོ་ཤེས་མཁན་ཅིག་ཡོད་ན་ད་ལྟ་སྙིང་རྗེ་ཟེར་མཁན་དེ། ད་ལྟ་སྙིང་རྗེ་ཟེར་མཁན་དེ་མི་བློ་ཁོག་མེད་མཁན་དང་ཆོས་མ་ཤེས་མཁན་ཉམས་མྱོང་མེད་མཁན་ཅིག་གི་བཤད་སྟངས་ཐོག་ནས་རྩ་ནས་མ་རེད། སྙིང་རྗེ་ཟེར་མཁན་དེ་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་ཟེར་མཁན་དེ་མི་བློ་ཁོག་ཡོད་མཁན། བྱམས་སྙིང་རྗེ་ཡོད་མཁན་ཅིག་གི་ལག་ལེན་བསྟར་ཡས་ཅིག་རེད་མ་གཏོགས་ཀྱི་བློ་ཁོག་མེད་མཁན་གྱི་ལག་ལེན་བསྟར་ཡས་ཁོ་རང་ཡོད་མ་རེད་བ། གྲི་མེ་མདའ་འཁྱེར་ནས་འགྲོ་ན་བློ་ཁོག་དགོས་ཡས་གལ་མི་འདུག་བ། ལྷག་པར་དུ་དེང་སང་དུས་ཚོད་ཡིན་ན་ཁང་པ་ཆུང་ཆུང་ཅིག་ནང་ལ་གྲང་གློག་སྤར། ཨེ་ནི་མཐེབ་ཀྱུ་ཅིག་མནན་ནས་མི་བསད་བསྡད་པ་རེད་ཕ་གི། ད་ལྟ་འགྲོ་བསྡད་འདུག་བ། ཨི་སི་ར་ཨེལ་དང་ཧ་མ་སི་འགྲོ་བསྡད་འདུག་བ། ད་ལྟ་དེ་ནང་བཞིན་བྱས་ནས་འདི་ཚོ་རིགས་དེ་ང་ཚོ་ག་རེ་ཟེར་དགོས་རེད། ཡག་པོ་ཅིག་གོ་བ་ལེན་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ནེལ་སན་མན་ཌེ་ལ་ཟེར་ཡས་འདྲ་བོ་དང་། དེ་ནས་བི་ཤོབ་ཊུ་ཊུ་ཟེར་ཡས་བཟོ་འདྲ་བོ་དང་། མ་དར་ཏེ་རེ་ས་བཟོ་འདྲ་བོ་དང་། ད་དེ་ནས་མང་པོ་ཅིག་ཡོད་རེད་བ། དེ་ཚོ་བློ་ཁོག་མེད་པ་རེད་ཟེར་ག་འདྲ་ཟེར་ལབ་དགོས་རེད་ང་ཚོ། སྲོག་ཁོ་རང་རྒྱལ་ཁབ་ཆེད་དུ་བློས་བཏང་མཁན་རེད་བ། དེ་ཚོ་དྲངས་ཏེ་སོ་སོ་སྲོག་ལ་འཛེམ་ཟོན་ཁོ་རང་ཡོད་མ་རེད། དངོས་གཞི་དངོས་པོའི་གནས་ལུགས་ཡག་པོ་ཅིག་ཤེས་མཁན་ཡོད་ན་ཤེས་ལ་ཞེད་སྣང་མེད་པ་ཅིག་རང་བཞིན་གྱིས་ཆགས་ཡོང་ངེས་ཅིག་ང་ཚོ་ནམ་རྒྱུན་ཡང་སེ་ཞེད་སྣང་སྐྱེས་ཏེ་དེ་སོ་སོ་ཤེས་ལ་ཞེད་སྣང་སྐྱེས་ཏེ་དེ་ཚོ་དངོས་པོའི་གནས་ལུགས་མ་ཤེས་ནས་ཆགས་ཀྱི་ཡོད་རེད་བ། ད་དེ་ངས་མང་པོ་བཤད་དགོས་མི་འདུག་དེ་མཚོན་དོན་འདྲ་ཅིག་ཞུས་ན་དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་སྐྱབས་མགོན་རིན་པོ་ཆེས་བཀའ་གནང་དེ་དང་བྱམས་སྙིང་རྗེ་ཚད་མེད་ཞི་བ་ཟེར་དེ་ཚོ་དངོས་གནས་དྲང་གནས་བསམ་བློ་ཡག་པོ་ཅིག་བཏང་ན་དེ་ལས་ལྷག་པ་མེད་པ་ཞིག་ད་དེ་ང་ཚོ་མང་པོ་བཤད་དགོས་མི་འདུག་དཔེར་ན་ད་ལྟ་ད་གིན་ངས་ལབ་པ་ནང་བཞིན་ཨི་ཟི་ར་ཨེལ་དང་ཧ་མ་སི་དེ་མེ་སྒྱོགས་ཞུ་རེས་བཏང་དུས་ད་ཆོ་འདུག་གས་དེ་ང་ཚོ་མཐོང་གི་འདུག་བ། དེང་སང་གི་གོ་མཚོན་ལག་ཆ་དེ་ཚོའི་འོག་ལ་སུ་ཐར་གི་འདུག་སུ་ཤི་གི་འདུག་མང་ཆེ་བ་མི་མང་ཉམ་ཆུང་། དོན་དག་མེད་པ་མི་མང་དེ་ཚོ་སྡུག་བསྔལ་ཞེ་པོ་ཅིག་མྱངས་བྱས། ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་མ་ཡིན་པ་བྱས་དངོས་གནས་དང་པོ་ནས་བྱས་ནས་དགྲ་དང་གཉེན་གྱི་འདུ་ཤེས་མེད་པ་བྱས་ནས་རྒྱ་མི་ལ་ཡིན་ན་ང་ཚོ་སྐད་ཆ་བཤད་ནས་འགྲིག་པ་བྱེད་དགོས། རྒྱལ་སྤྱིའི་ནང་ལ་བོད་པའི་གནད་དོན་ཡིན་ན་ཁྲིམས་དང་མཐུན་པ། རྒྱལ་ཁབ་ཕན་ཚུན་ལ་གཅིག་ཕེབས་པ་ཡིན་ན་ཁྲིམས་དང་མཐུན་པ། ཁྲིམས་དང་འགལ་བའི་ལས་ཀ་གཅིག་ཀྱང་གནང་གི་ཡོད་མ་རེད་བ། དེ་བྱེད་དུས་ད་དུས་ཚོད་ག་ཚོད་ཕྱིན་པ་ཡིན་ན་གཟི་བརྗིད་ཆེ་རུ་ཆེ་རུ་ཆེ་རུ་མཐོང་ཆེ་རུ་ཆེ་རུ་ཕྱིན་ནས་འཛམ་བུ་གླིང་ནང་ལ་གཟེངས་རྟགས་100་ལྷག་ཅིག་རག་གི་འདུག་ཟེར་རག་འགྲོ་བ། ཕྱོགས་གཞན་ནས་བལྟས་པ་ཡིན་ན་རྒྱ་མི་གུང་ཁྲན་ད་འཛམ་བུ་གླིང་ནང་ནས་པའི་སྟོབས་ཤུགས་དབང་ཆེ་ཤོས་དང་པོ་སླེབས་ཡས་ཀྱི་ད་གྲ་སྒྲིག་བྱས་ནས་ཞེ་པོ་ཅིག་ངམ་ངམ་ཤོར་ཤོར་བྱས་རྗེས་ད་ཕྱི་ལོགས་ཀྱི་ད་འཕྲུལ་ཆས་དང་རྒྱལ་ཁབ་དེ་ཚོ་ཅིག་ལྟ་ཡོང་དུས་བློ་ཡུལ་ལ་ཤོང་ཡས་མི་འདུག་རྫིག་པོ་ཞེ་པོ་བཟོས་འདུག་བ། དེང་སང་མཐོང་ཡས་འདུག་བ། ད་ནང་ལོགས་ཁོག་སྟོང་རེད་ད། ག་དུས་སྦོ་ལོག་འགྲོ་ཡོད་མེད་ཧ་གོ་ར་གོ་ཡོད་མ་རེད། མ་བུའི་སྒང་ལ་ཡང་རྒྱབ་བཞག་འཇོག་ར་བ། ཁང་པ་འཁྱག་པའི་སྒང་ལ་ཁང་པ་རྒྱབ་བཞག་འཇོག་ར་བ། ག་དུས་ལོག་མིན་ཧ་གོ་དེ་དངོས་ཡོད་གནས་ཚུལ་རེད་ད། དེ་སྟངས་འཛིན་བྱེད་མཁན་དེ་མཇུག་མ་མི་ཡིས་བྱེད་ཀྱི་རེད་མ་གཏོགས་ལྷ་འདྲ་བོ་དེ་སྲུང་མ་འདྲ་བོ་དེ་བྱེད་ཀྱི་མ་རེད། དེ་མ་གཞི་ཁོང་ཚོས་ཡིད་ཆེས་ཡ་ཡོད་མ་རེད་བ། དེ་བྱེད་དུས་ཁུངས་འཁྱོལ་ཡ་ཡོད་མ་རེད། བྱས་ཙང་ང་ཚོས་དེ་བློ་སྐྱེད་ལེན་བྱས་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དྲང་བདེན་གཞི་ལ་བཞག་ནས་མི་ཀུན་ལ་འཆམ་མཐུན་བྱས་ཡ་རབས་སྤྱོད་བཟང་བྱས་འདུག་བྱས་པ་ནི་ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན། ཕྱོགས་གཅིག་ནས་རྒྱ་མི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་སྟོབས་ཤུགས་ཆུང་ཆུང་རེད། ཁོ་ཚོ་མི་འབོར་ཆེན་པོ་རེད། ང་ཚོ་མི་འབོར་ཉུང་ཉུང་རེད། ཨ་ནི་ཏོག་ཙམ་རང་དབང་ཡོད་མཁན་ཚོ་སྐྱབས་བཅོལ་ལེན་ཡོད་རེད། ད་ཐབས་སྐྱོ་བོ་རེད་ཅེས་བསམ་བློ་འཁོར་གྱི་འདུག་བ། ཡིན་ན་བསམ་བློ་བཏང་ན། བོད་པའི་གཏམ་དཔེ་ཅིག་ཡོད་རེད། མི་མང་ན་རོ་མང་། མི་ཉུང་ན་རོ་ཉུང་། དཀའ་ངལ་ཉུང་བ་ཡོད་རེད། ཅེས་ལས་ཀ་སྟབས་བདེ་ཡོད་རེད། ང་ཚོ་ཉུང་ཉུང་དེ་འཆམ་མཐུན་བྱས། ཡ་རབས་སྤྱོད་བཟང་སྐུ་མདུན་ཞེ་པོ་གསུངས་བསྡད་དེ་ཡ་རབས་སྤྱོད་བཟང་བྱས་ན་བོད་པ་ག་པར་འགྲོ་ན་གུས་ཞབས་བྱེད་ཀྱི་རེད། ཡ་རབས་བོད་པ་ཡག་པོ་ཡོད་ཟེར། ང་ཚོ་ད་ཤེས་ཤེས་པ་རེད་བ། ངས་བཤད་དགོས་མི་འདུག་ཨ་མི་རི་ཀ་འགྲོ་མཁན་འདི་ཚོ་ཚང་མ་བོད་པ་དེ་བཏང་ཤོག་ང་ཚོ་ཉར་གི་འདི་བཏང་ཤོག་ང་ཚོ་ཉར་གི་བོད་པ་གདོང་སྙིང་རྗེ་དྲགས་ནས་མ་རེད་བ། ཡ་རབས་སྤྱོད་བཟང་ཡོད་ནི་རེད་བ། ལས་ཀ་བྱས་ནས་འདུག་སེ་རག་ཡོང་གི་འདུག་བ། ད་དེའི་སྒང་ལ་ཡ་རབས་སྤྱོད་བཟང་ཡོད་པའི་ཐོག་ནས་ཨེ་ནི་འཆམ་མཐུན་དེ་བྱས་ན། ང་ཚོས་ནམ་ཡང་ཤི་གི་མ་རེད། ཡ་རབས་སྤྱོད་བཟང་གི་འཆམ་མཐུན་གྱི་སོ་སོ་བོད་པའི་སྐད་དང་ཡི་གེ་མཚོན་པའི་ངོ་བོ་དེ་མ་བརླག་པ་བྱས་ནས་ད་འཐབ་རྩོད་དེ་འདི་སྒང་ནས་བྱེད་དགོས་རེད་བ། བྱས་ཙང་ང་ཚོ་འཐབ་རྩོད་དེ་39་དུས་ཆེན་ལ་མར་ཐོན་ནས་སྐད་འབོད་རྒྱབ་པའི་གཅིག་པུའི་འཐབ་རྩོད་མ་རེད་བ། དེ་དུས་རྟག་པར་ཞིག་བྱེད་དགོས་ཅིག་སྐྱབས་མགོན་རིན་པོ་ཆེ་རྟག་པར་ཞིག་བོད་པ་ཚོ་གི་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས། དཀའ་ལས་རྒྱབ་དགོས། དེ་འདྲ་རྐྱང་རྐྱང་བཀའ་སློབ་གནང་ནས་བསྡད་དེ་ཡོད་རེད་བ། ད་དེ་འཇོན་མ་འཇོན་ང་ཚོ་ཉི་མ་རྟག་པར་ཞིག་ག་ཚོད་ཐུབ་ཀྱི་འདུག་འདི་ལ་རག་ལས་བསྡད་ཡོད་རེད་བ། བྱས་ཙང་ཐུབ་ཀྱི་མི་འདུག་བ། ཞེ་དྲག་དྲང་པོ་བཤད་ན། ལུང་པ་ཤོར་བའི་གི་མི་གི་བདེ་ཐང་འདྲ་བོ་ཅིག་ཞེ་དྲག་རང་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན་དངོས་གནས་བཤད་ན་དཀའ་ལས་རྒྱབ་པའི་དུས་སུ་ལྡབ་གཉིས་གསུམ་བཞི་ཐོས་པ་རྒྱབ་དགོས་ཡ་ཅིག་རེད་བ། དེ་འདྲས་བྱས་བྱས་ནས་ད་དོན་དག་སྙིང་པོ་ངས་ག་རེ་ལབ་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། ད་ངས་འདི་གཏམ་བཤད་བྱས་དེ་ངས་བཟོ་འདྲ་བོ་ཅིག་འདུག་དེ་ད་སྒྲིག་ཁྲིམས་ཀྱི་སྐད་ཆ་བཤད་ཀྱི་ཡོད་ཙང་སྒྲིག་ཁྲིམས་ཡོད་ན་འདི་འདྲས་ཡོད་རེད་ཟེར། ད་འདི་གི་བཤད་ཁ་བྱེད་དགོས་རེད་ཡིན་རྒྱུ། འོ་འདི་རེད། འོ་འདུག་བྱེད་དུས་དེ་འདྲས་ཅིག་དངོས་གནས་སྒྲིག་ཁྲིམས་ཡོད་དེ་ངས་གཅིག་གཅིག་ལ་གུས་བརྩི་ཡོད་དེ་ངས་གཅིག་གཅིག་ལ་སྤྱིར་བཏང་མི་རེད། ཉོན་མོངས་ཡོད་རེད། ང་ཚོ་ཏོག་ཙམ་ཤེས་རིག་ཐུག་གི་རེད། ཤེས་རིག་ཐུག་དེ་ཚར་རེད། དམིགས་བསལ་དེ་སྤྱི་པའི་དོན་དག་ལ། བོད་སྤྱི་པའི་དོན་དག་ཆོལ་ཁ་གསུམ་གྱི་དོན་དག་ཆོས་ལུགས་ཚང་མའི་དོན་དག་གནས་སྟངས་ག་འདྲས་ཅིག་ཆགས་ཤག་དེ་ལ་ཕན་ཡ་ཅིག་བསམ་བློ་ཅིག་བཏང་འགྲོ་བཞག་ན་དེ་འགྲིག་ས་རེད། ད་དེ་མིན་པ་ཅིག་གི་རྩིས་རྒྱབ་ཡས་དེ་སྒེར་རང་གི་བསམ་བློ་བཏང་འདི་ཕུད་དེ། སྤྱི་པ་དེ་ག་པར་ཕྱིན་ན་ཕྱིན་བསམ་བློ་བཏང་འདུག་སེ་འགྲོ་དེ་ད་སྐུ་མདུན་དགོངས་གཞི་རྩ་བ་ཉིད་ནས་འགྲུབ་ཡས་འཁོར་ཡོད། ལས་ཀ་ང་ཚོས་བྱེད་དགོས་རེད་བ། འོ་དེ་འདྲ་བྱེད་དུས་ད་དུས་ཚོད་ང་ཚོ་ཡག་པོ་ཅིག་གོ་སྐབས་དེ་འདྲས་ཟིན་བྱས་ནས་ང་ཚོ་སྐུ་མདུན་གྱི་ད་དགོངས་པ་བཞེས་སྟངས་དེ་ཚོ་གནད་འགག་ག་ཚོད་ཡོད་མེད་ཡག་པོ་ཅིག་ཤེས་པ་ཡིན་ན། རེད་བ། ཨ་ནི་ཁོ་ང་ཚོ་སྟོབས་ཤུགས་ད་ག་རང་ནས་ཡོང་བསྡད་ཀྱི་རེད། ལས་སླ་པོ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ང་རང་ཚོ་གི་ད་ལྟ་འདི་སྒྲུང་ཅིག་ཡོད་རེད། སྔོན་མ་ རྒྱ་གར་ནང་ལ་རྒྱལ་པོ་གཅིག་དེ་རྒྱལ་པོ་གཞན་དག་ཅིག་རྣམས་ལ་དམག་ཞེ་པོ་ཅིག་ཤོར་བྱས་ནས། ཨ་ནི་ཁོ་ཚུར་ཕྱོགས་དེ་དམག་ཤུགས་ཉུང་ཉུང་བྱས་བྱས་ད་ག་རེ་བྱེད་དགོས་རེད། ང་ཚོ་དམག་ཤུགས་ཉུང་ཉུང་རེད། ད་ང་ཚོ་ཕམ་ཉེས་རེད་ཤག་ཟེར་ལབ་དུས། ཨ་ནི་དེ་ག་རེ་བྱེད་དགོས་རེད་ཟེར་ཁོ་རང་བླ་མ་དེར་དྲིས་དུས། ཨ་ནི་བླ་མ་དེ་ག་གེ་བྱེད་ཀྱི་མ་རེད། ཇི་ཙམ་གྱི་རིང་ལ་ང་རང་ཚོ་ཕྱོགས་ལ་བཟང་སྤྱོད་ཡོད་པའི་རིང་ལ་ང་ཚོ་ནམ་ཡང་ཕམ་གྱི་མ་རེད། ཇི་ཙམ་གྱི་རིང་ལ་ཕར་ཕྱོགས་ལ་བཟང་སྤྱོད་མེད་པའི་རིང་ལ་དུས་ཚོད་སྔ་ཕྱི་རེད་མ་གཏོགས་ཁོ་ཚོ་ཤོར་ཡས་ཡིན་པ་རེད། དེ་ལབ་བཞག་གནས་ཚུལ་གཅིག་ཡོད། ད་ད་ག་ནང་བཞིན་གྱི་ཨ་ཧྥེ་རི་ཁ་གི་མཐོ་རིམ་སློབ་གཉེར་གཙུག་ལག་ཁང་ཆེན་པོ་གཅིག་གི་སྒོ་བྱང་ཕྱི་ལོགས་སྒོ་བྱང་ཡང་འཛུལ་ས་ད་ག་རང་ལ་འདི་བྲིས་བཞག་ཡོད་རེད། ཁྱེད་རང་གི་རྒྱལ་ཁབ་དེ་མར་མེད་པ་བཟོ་དགོས་ཀྱི་ཡོད་ན་རྡུལ་ཕྲན་མཚོན་ཆ་འཁྱེར་དགོས་ཀྱི་མ་རེད། ཤེས་ཡོན་སློབ་སྦྱོང་ནང་ལ་བཟང་སྤྱོད་ཁྱོན་ནས་མེད་པ་བྱས་ནས་གང་བྱུང་མང་བྱུང་བསླབ་ཤོག་ཟེར། དེ་ནི་དེ་འདྲས་ཀྱི་ད་སློབ་གྲྭ་དེའི་ནང་ནས་ཐོན་ཡོང་རྒྱུ་གི་ཨེམ་ཆི་ཚང་མ་གི་མཇུག་མ་ནད་པ་ཚང་མ་བསད་མཁན་རྐྱང་རྐྱང་ཆགས་ཀྱི་རེད། ཁང་པ་རྒྱབ་མཁན་ཚང་མ་ཁང་པ་ཉི་མ་ཁ་ཤས་རྗེས་ལ་ལོག་འགྲོ་མཁན་རྐྱང་རྐྱང་ཡོད་མཁན་ཆགས་ཀྱི་རེད། རྒྱལ་ཁབ་ད་ག་རང་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཚོ་ལ་དགོངས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡ་རབས་བཟང་སྤྱོད་ཡ་རབས་བཟང་སྤྱོད་ཟེར་གྱི་རྟག་པར་ཞིག་གསུངས་བསྡད་དེ་རེད། ད་ག་ནང་བཞིན་འཆམ་མཐུན་གསུངས་བསྡད་དེ་ཚོ་དེ་འདྲ་ཡིན་དུས། འདི་ཚོ་རིགས་ཀྱི་གནས་ཚུལ་ཡག་པོ་ཅིག་ཤེས་པ་ཡིན་འདིའི་ལམ་ཁ་སྒང་ལ་འགྲོ་བ་ཡིན་ན། ད་རྒྱ་མི་ལ་དཔེར་ན་རྒྱ་མི་ལ་ཆ་བཞག་པ་ན་དྲང་པོ་བཤད་ན་རྒྱ་མི་སྟོབས་ཤུགས་ཞེ་པོ་ཡོད་རེད་ཟེར་བ་ཅིག་ཁ་གཏད་སྐྱབས་མགོན་རིན་པོ་ཆེ་མི་གཅིག་གིས་བཀྱག་བསྡད་ཡོད་རེད། བཟང་སྤྱོད་ཀྱི་སྟོབས་ཤུགས་དེ་རེད། ཡ་རབས་སྤྱོད་བཟང་གི་སྟོབས་ཤུགས་དེ་རེད། ཁྲིམས་དང་མཐུན་པ་བྱེད་ཡས་ཀྱི་བྱེད་པའི་གི་ལས་ཀའི་སྟོབས་ཤུགས་རེད། དེ་ཚོ་ང་ཚོ་རྩ་ནས་མཐོང་ཆུང་ཁྱོན་ནས་བཏང་ཡས་མི་འདུག་བ། ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་འོ་དེ་འདྲ་ཡིན་དུས། དེ་རིང་ཁྱེད་རང་གིས་དེ་ད་སྐུ་ལས་མང་པོ་བརྒྱབ་བྱས་ནས་དེབ་དེ་འདྲ་ཞིག་བཏོན་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ད་སྤྱིར་བཏང་དེབ་100་ལྷག་ཙམ་ཡོད་རེད། དེ་མང་ཆེ་ང་ལ་ཡོད། ངས་ལྟ་གི་ཡོད་ནམ་རྒྱུན། ཡོད་རེད་དེ། ཡང་དེ་འདྲའི་སྡེ་ཚན་སོ་སོའི་སྒང་ལ་ཡང་ཁོ་ཅིག་དམིགས་བཀར་སློབ་སྦྱོང་བཟོ་རུ་བྱས་ནས་སྟོན་ཡས་དེ་ད་དེང་སང་ཏོག་ཙམ་དྲག་རུ་འགྲོ་གི་འདུག་བ། སྟོན་མཁན་ད་མང་རུ་མང་རུ་འགྲོ་གི་འདུག་དེ་ཞེ་པོ་ཅིག་གཟི་བརྗིད་རེད་བསམ་གི་འདུག་དེ་ང་ཚོ་དགོས་ཀྱི་རེད། མའོ་ཙེ་ཏུང་བཟོ་འདྲ་བ་ཡིན་ན་མི་ཐུབ་ཚོད་བཏང་ཡས་དང་གཏོར་བཤིག་བཏང་ཡས་རྐྱང་རྐྱང་མ་གཏོགས་ལས་ཀ་བྱས་ཡོད་མ་རེད། ད་ཡིན་ན་ཡང་མའོ་ཙེ་ཏུང་གི་དེབ་དམར་པོ་ཟེར་བྱས་ཀྱི་རྟག་པར་སྐེ་ལ་བཏགས་ནས་མི་ཚང་མས་སྐེ་ལ་བཏགས་ནས་བློ་འཛིན་བྱས་ནས་སྐྱོར་དགོས་ཀྱི་ཡོད་རེད། ད་ང་ཚོ་སྐྱོར་ན་སྐུ་མདུན་འདི་སྐྱོར་དགོས་འདུག་བ། རེད་བ། བཀའ་སློབ་གལ་ཆེ་ཆེ་སྙིང་བསྡུས་བཟོས་ནས་ག་པར་འགྲོ་ན་སྐེ་ལ་བཏགས་དགོས་ཀྱི་ཡོད་ན་མེད་ན་ག་པར་འགྲོ་ན་འཁྱེར་ནས་སྙིང་པོ་དེ་ཤེས་ཡས་དེ་བྱེད་དགོས་འདུག་བ། འོ་དེ་འདྲ་བྱེད་དུས་དེ་འདྲའི་ཚོགས་ལ་ཡང་ད་ལྟ་བརྩམས་ཆོས་དེ་ཚོ་གི་དཔེ་ཡག་པོ་ཕན་ཐོགས་རེད། དེ་འདྲ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། ཡག་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གི་རིམ་པས་མཇལ་བྱས་ནས་ཡང་དེའི་སྒང་ལ་ཡང་ནོར་འཁྲུལ་བོར་འཇོག་བྱེད་ཡས་དེ་འདྲ་ཡོང་གི་རེད་བ། ཁོ་ཡོན་ཏན་ཟེར་མཁན་དེ་ཐག་ཁེལ་ཡོད་མ་རེད་བ། དེ་བཞིན་དེ་འདྲའི་ཕན་ཐོགས་ཆེན་པོ་ཞིག་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན།